གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་2པའི་ཚེས་21དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་ཁབ་མ་འདྲ་བའི་ཆོས་ཞུ་བ་ལ་མཇལ་ཁ་བསྩལ་བའི་སྐོར་དང་། གྲོས་ཚོགས་ཚོགས་འདུའི་དགུ་པ་དབུ་འཛུགས་གནང་བའི་སྐོར། བོད་ཆབ་མདོ་སྨར་ཁམས་རྫོང་མཚོ་སྔ་ཡུལ་ཚོ་རུ་གཏེར་ཁ་སྔོག་འདོན་གྱིས་མི་མང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་པའི་སྐོར་དང་། བོད་དེ་རྒྱ་ནག་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་བྱེད་ཡུལ་ཞིག་བཟོ་བཞིན་ཡོད་པར་བརྗོད་འདུག་པའི་སྐོར། རྒྱ་ནག་གིས་གོ་ལའི་དུས་བབ་ཀྱི་རྩོམ་སྒྲིག་པ་ཟུར་པས་ཊམ་གྱི་གསར་ཁང་སྒོ་བརྒྱབ་པའི་བྱ་སྤྱོད་ལ་བསྟོད་བསྔགས་བྱས་འདུག་པའི་སྐོར་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུར་ཚོགས་སུ་མཉམ་ཞུགས་དང་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ཚེས་19ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རི་དང་ཁེ་ན་ཌ། སུད་སི། ལ་དྭགས། བལ་ཡུལ། ཝེད་ནམ་སོགས་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་གྲངས་430ལྷག་ལ་མཇལ་ཁ་བསྩལ་འདུག། ཟླ་འདིའི་ཚེས་17ཉིན་གྱི་ཞོགས་པར་ཉིན་གྲངས་13རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་དེ་དཔལ་ལྡན་ཚོགས་གཙོ་དབུ་བཞུགས་ཐོག་མཛད་སྒོ་དབུ་འཛུགས་གནང་སོང་། སྐབས་དེར་ཁོང་གིས་བོད་ནང་དུ་ཕྱི་ཟླ་3པའི་ནང་དམ་དྲག་ཆེ་ཚུལ་དང་། ཆབ་སྲིད་དང་འབྲེལ་བའི་གསུང་བཤད་གནང་འདུག། ཉིན་དེའི་ཉིན་རྒྱབ་ཏུ་དཔལ་འབྱོར་བཀའ་བློན་གྱི་གསུང་བཤད་དང་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་གྱི་བརྒྱ་ཆའི་སྔོན་རྩིས་གསུང་བཤད་དང་བཅས། གྲོས་ཚོགས་ལས་ཉིན་གཉིས་པའི་སྐབས་སུ་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་གནང་བ་དང་། གྲོས་ཚོགས་ལས་ཉིན་གསུམ་པ་དང་བཞི་པའི་སྐབས་སུ་བདེ་སྲུང་དང་ཕྱི་དྲིལ་གྱི་སྔོན་རྩིས་དང་འབྲེལ་བའི་སྤྱི་ཡོངས་བགྲོ་གླེང་སོགས་གནང་འདུག། ཕྱི་ཚེས་20ཉིན་བོད་ནས་ཁུངས་ལྡན་གནས་ཚུལ་བརྗོད་གསལ་དུ། ཆབ་མདོ་བོད་སྨར་ཁམས་རྫོང་མཚོ་སྔ་ཡུལ་ཚོ་རུ་ཕྱི་ལོ་2020ཟླ་བ་8པ་ཚེས་7ཉིན། རྒྱ་མིའི་ཚོང་པ་དང་ས་གནས་འགོ་ཁྲིད་གཉིས་ངན་པ་ལག་སྦྲེལ་བྱས་ནས་གཏེར་ཁ་སྔོག་འདོན་བྱེད་འགོ་བཙུགས་ཡོད་འདུག་ཅིང་། དུས་ད་ལྟ་བར་གཏེར་ཁ་སྔོག་འདོན་བྱེད་བཞིན་ཡོད་པའི་རྐྱེན་གྱིས་ས་གནས་མི་མང་ཚོའི་ཞིང་ཁ་དང་། སྐྱེ་ཁམས་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་གཏོང་བཞིན་ཡོད་འདུག་པས། ས་གནས་མི་མང་ཚོ་འཛོམས་ནས་གཞུང་ལ་ཞུ་གཏུག་ཐེངས་མང་བརྒྱབ་ཡོད་འདུག་ཀྱང་། ས་གནས་འགོ་ཁྲིད་དང་རྫོང་གི་འགོ་ཁྲིད་ཚོས་མི་མང་གི་བདེ་སྡུག་ལ་ལྟ་རྟོག་མི་བྱེད་པའི་རྐྱེན་གྱིས། ས་གནས་ཀྱི་མི་རབས་རྒན་པ་ཚོས་ངུ་ངག་ངུ་བཞིན་ཞུ་གཏུག་བྱེད་ས་བརྙན་ལམ་དུ་མཐོང་རྒྱུ་ཡོད་འདུག། དེར་ས་གནས་འགོ་ཁྲིད་ཀྱི་ཚོགས་ཆུང་ཞིག་ཡོད་འདུག་པ་དང་། ཚོགས་ཆུང་དེ་ཡིས་ས་གནས་ཀྱི་ཡུལ་མི་རྣམས་ལ། གཏེར་ཁ་སྔོག་འདོན་མ་བཅུག་ཚེ་བཙོན་འཇུག་བྱེད་རྒྱུའི་འཇིགས་སྐུལ་དང་། ཁོ་ཚོ་གཞུང་གིས་གཏེར་ཁ་སྔོག་འདོན་བྱེད་ཆོག་པའི་ཆོག་མཆན་ཡིག་ཆ་ཡོད་ཚུལ་རྫུན་བཤད་བྱས་ནས། ས་གནས་ཡུལ་མི་ཚོ་ཁ་འགོག་ཐབས་བྱེད་ཀྱི་ཡོད་པའི་བརྙན་གྱི་འོག་ཏུ། མི་ཚོས་མཆན་བཏབ་འདུག། གནས་ཚུལ་ལྟར་ན། དེ་སྔོན་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་གནས་སྐབས་མཚམས་འཇོག་བྱས་ཀྱང་། ཉེ་ཆར་བསྐྱར་དུ་འགོ་འཛུགས་བྱས་པའི་རྐྱེན་གྱིས་ས་གནས་ཡུལ་མི་ཚོ་འཛོམས་ནས་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་འདུག། ཕྱི་ཚེས་17ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་གནས་སྟངས་སྐོར་སྙན་ཐོ་ཞིག་བཀོད་འདུག་པ་དང་། སྙན་ཐོ་དེའི་ནང་ལོ་ལྟར་ཕྱི་ཟླ་3པའི་ནང་ཚོགས་སྲོལ་ཡོད་པའི་ཚོགས་ཆེན་གཉིས་ཟེར་བ་ཚོགས་སྲོལ་ཡོད་པ་དང་། ལོ་འདིའི་རྒྱལ་ཡོངས་མི་མང་འཐུས་མིའི་ཚོགས་ཆེན་ཟེར་བ་དེ་ཕྱི་ཚེས་4ནས་11བར་ཚོགས་ཡོད་འདུག། དེ་བཞིན་ཕྱི་ཟླ་3པའི་ཚེས་4ནས་10བར་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཟེར་བ་ཚོགས་ཡོད་པ་འཁོད་འདུག། ཚོགས་འདུ་དེ་གཉིས་ཀྱི་ཐོག་ནས་རྒྱ་ནག་གཞུང་གིས་མུ་མཐུད་དུ་བོད་ནང་བོད་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་བྱ་སྤྱོད་སྤེལ་ཡོད་པ་མ་ཟད། ད་ལྟའི་ཆར་བོད་མི་རྣམས་རྒྱ་ནག་དམར་པོའི་གཞུང་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་གསར་པ་རྣམས་ཚོད་ལྟ་བྱེད་ས་ལྟ་བུ་ཆགས་ཡོད་པ་མངོན་གསལ་ཡིན་པར་བཀོད་འདུག། དེ་བཞིན་སྙན་ཐོའི་ནང་དུ་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་བོད་ནང་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པས། རྒྱལ་སྤྱིའི་ཁུངས་ལྡན་སྙན་ཐོ་རིམ་པ་མང་པོ་བཏོན་མིན་ལ་མ་ལྟོས་པར། ཐེངས་འདིའི་ཚོགས་འདུ་ནང་མཉམ་ཞུགས་བྱེད་མཁན་བོད་རིགས་སྐུ་ཚབ་རྣམས་ནས་ཁ་གཅིག་གྲགས་ཀྱི་ཐོག་ནས་དེང་སྐབས་བོད་ནང་འཚོ་བ་དལ་ཞིང་སྐྱིད་པ་དང་། མཐུན་སྒྲིལ་དང་གཅིག་སྒྲིལ་གྱི་དཔེ་མཚོན་ཡག་ཤོས་དེ་ཆགས་ཡོད་པ་སོགས། རྒྱ་ནག་གཞུང་གིས་བོད་ནང་སྤེལ་བཞིན་པའི་སྲིད་བྱུས་ཁག་ལ་བསྔགས་བརྗོད་བྱས་ཡོད་སྐོར་གནས་ཚུལ་ཐེར་འདོན་གནང་ཡོད་འདུག། ཕྱི་ཚེས་18ཉིན་ལྷོ་རྒྱ་ནག་ཞོགས་པའི་ཆ་འཕྲིན་གྱི་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་གོ་ལའི་དུས་བབ་གསར་ཁང་གི་རྩོམ་སྒྲིག་པ་ཟུར་པས། ཨ་རིའི་སྲིད་འཛིན་ཊམ་གྱིས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བཀག་པར་བསྟོད་བསྔགས་བཏང་ཡོད་པར་བཀོད་འདུག་པ་བཞིན། གོ་ལའི་དུས་བབ་ནང་གནས་ཚུལ་འཁོད་དོན་དུ། ཨ་རིའི་རླུང་འཕྲིན་ཁང་དེ་ཕྱི་ལོ་1942ལ་གསར་འཛུགས་བྱས་ཡོད་ཅིང་། གྲང་དམག་གི་དུས་སྐབས་སུ་ཨ་རིའི་ལྟ་བ་དང་ལངས་ཕྱོགས་འཛམ་གླིང་ཁྱོན་ཡོངས་ལ་སྐད་ཡིག་40ནང་དྲིལ་བསྒྲགས་དང་ཁྱབ་སྤེལ་གཏོང་མཁན་གྱི་ལག་ཆ་གཙོ་བོ་ཡིན་པ་དང་། དམིགས་བསལ་རང་དབང་དང་མང་གཙོ་གལ་ཆེན་ཡིན་ཚུལ་བཤད་ནས། ཨ་རི་ནི་བཟང་སྤྱོད་ཀྱི་ཐོག་ནས་གཞན་ལས་མཐོ་བ་དང་གཟི་བརྗིད་ཆེ་བ་ཡིན་ཚུལ་གྱི་སྣང་བརྙན་དྲིལ་བསྒྲགས་ཆེན་པོ་བྱས་ཡོད་འདུག། འོན་ཀྱང་། ད་ཆ་རླུང་འཕྲིན་ཁང་དེ་དག་གི་བདག་དབང་དང་བྱ་སྤྱོད་སོགས་ལ་དྲི་བ་དང་སྐྱོན་བརྗོད་ཆེན་པོ་ཡོང་གི་ཡོད་ལ། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ཡུ་རོབ་རླུང་འཕྲིན་ཁང་བཅས་ནི་ཝ་ཤིང་ཊོན་གྱི་འདོད་དོན་སྒྲུབ་ཐབས་དང་། རང་དབང་ལ་མཚན་སྙན་རག་ཐབས། རྒྱལ་ཁབ་གཞན་གྱི་ལྟ་བ་དང་ལངས་ཕྱོགས་སོགས་ཝ་ཤིང་ཊོན་དང་མི་མཐུན་ན་སྐྱོན་བརྗོད་བྱེད་རྒྱུ་ནི་ཁོ་ཚོའི་གཞི་རྩའི་དམིགས་ཡུལ་ཡིན་པ་རེད་ཅེས་སྐྱོན་བརྗོད་དང་འབྲེལ། སྲིད་འཛིན་ཊམ་གྱིས་གོ་ལའི་ཁྱོན་ཡོངས་ལ་རྫུན་གཏམ་སྤེལ་མཁན་དང་འཁྱོག་བཤད་བྱེད་མཁན། རྩོད་རྙོག་བཟོ་མཁན། ཟིང་ཆ་སློང་མཁན་གྱི་གསར་ཁང་དག་རྩ་མེད་བཟོས་ཡོད་པ་རེད་ཅེས་བསྟོད་བསྔགས་བཏང་ཡོད་པ་བཀོད་འདུག། ཕྱི་ལོ་2025 ཟླ་བ་3པའི་ཚེས་18ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58སྐབས་སུ་ཇི་སྙེད་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས། Society for Threatened People གྱི་ཟུར་ཚོགས་ལ་གལ་ཆེན་པོ་ཞིག་བཀོད་སྒྲིག་བྱས་ཡོད་པ་དང་། སྐབས་དེར་བོད་པ་དང་ཡུ་གུར་བ། ཆོས་འཁོར་གོམ་བགྲོད་པ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་པའི་སྐུ་ཚབ། རྒྱལ་ཁབ་13གྱི་སྐུ་ཚབ་བཅས་ལྷན་འཛོམས་ཀྱིས་བདེན་པ་དང་། འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་བྱ་སྤྱོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཤུགས་ཆེ་ཡོད་པ་ནན་བརྗོད་གནང་ཡོད་པ་དང་། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཟུར་ཚོགས་ཐོག་མཉམ་ཞུགས་གནང་སྟེ་བོད་ནང་དུ་ཡུན་རིང་གི་དཀའ་ངལ་ཆེན་པོ་ཡོད་པའི་སྐོར་ལ་གསུང་བཤད་གནང་ཡོད་འདུག། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།